སྲུང་ངུ་བ་གན་གན་གི་ནི་བུ་ཡོན་མོ་གི་ནི་བུ་གན་པ་ག་ནོ་ས་མི་ན་འདི་ནི་ལ་ཉིང་དེ་བྱ་དུར་གི་དོང་ཏ་ནི། ཡོན་མོ་བ་ག་ནོ་ས་མི་ན་འདི་ནི་ལ་ཉིང་དེ་གུ་དང་སེ་གི་ག་ཏ་འགོ་བཙུགས་པ་གི་ནི་འུ་ཐུ་བར་ན་གོམ་ཞུ་གན་པ་དང་། ཐམས་ཅད་ཀྱི་རང་ཡི་དམ་ག་ལྷ་ཐུ་རི་རེ་བསྟེན་ནི་ནི་ལོག་བསྟེན་པ་ག་ཚེ་ང་འབྲང་ནི་འོང་ནི་ད་བུ་ཨ་ལི་ཐུར་ཅག་གི་ལ། དཔེར་ན་ཨ་ནི་ལ་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ག་ཡིད་ཆེས་ཏེ་ཆོ་ནི་ལ་ནི་ལོག་བསྟེན་ག་ཚེ་ང་མ་ཎི་གི་བ་ལ། འོ་ཐུ་མ་ཎི་དེ་བགྲང་པ་སྐབས་ནི་ཕྲེང་མ་ཁེ་པོ་གིན་ལ་ལེན་ཐབས་པའི་གིན་ཅ། འོ་ན་ཕྲེང་མ་ཁེ་པོ་ལ་ལེན་ཐབས་པ་སྐབས་ནི་ཚེ་བང་གི་ཧང་ད་བུ་བགྲང་བྱ་ཡ་ད་ནི་ལ་མ་ཎི་བགྲང་པ་སྐབས་ནི་མ་ཎི་མདོ་ཟིན་ན་ནི་ལ་མེ་འོ་ཐུ་མ་ཎི་ཤ་རང་གི་འགོ་བཙུགས་པ་གི་ཀོ་ལི་ལི་ཕི་ནི་ལུང་ནི་མ་ཎི་ཤ་རང་ག་ཁྲིག་གི་ཤེག་པ་སྐབས་ནི་ཚེ་བང་གི་མ་ཎི་ཤ་རང་གི་མ་ལོག་པ་ནི་ཀོ་ལི་ལི་ཕི་ནི་བགྲང་མཁན་བུ་ལ་ཚེ་བང་མ་ཎི་ཤ་རང་གི་ལོག་ལོག་ནི་འོ་ནུ་བགྲང་མཁན་བུ་ལ་ནི་འོ་ནུ་ཧང་ཏིང་གི་ས་ད་ཚུ་གསུང་ཐ་བ་ཆོ་ནི་འོ་ནུ་བུ་ཨའི་ཏེན་རྟ་མགོ་ནང་པའི་ཆོས་ཐོག་རིག་པའི་སློབ་གྲྭ་ག་ནི་སྤྱི་ཟིན་འོག་མ་མཁན་པོ་ཉི་མ་གི་ཕྲེང་མ་ག་འོ་ཚོ་ཕྱོགས་སྒྲིག་ཏུ་རུ་ཟེར་གནང་མ་ལ་ནི་འོ་ནུ་ལྟར་དུ་ཨ་ནི་ཚུ་ཅི་ཞུ་ལེ། ནི་ཞིང་གཤེགས་དམ་པ་སྐྱབས་རྗེ་རྡོ་རྗེ་འཆང་དབང་ལིན་ཙི་ནན་ཏེ་ཨ་ནི་བུ་ཞུ་ཆ་ཡོངས་གྲགས་ག་ནི་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་ཨ་ནི་ཞུ་ཆ་ནི་རོ་ཏེང་ག་ཞལ་གིན་ཐུར་དང་ནི་གཙུག་ལག་སློབ་པའི་སྐུ་བགྲེས་མཁས་དབང་བསམ་གཏན་རྡོ་རྗེ་ནི་རོ་ནི་ཙིང་གེ་ཨ་ནི་ཞལ་གིན་ལྟར་དུ་ཐུར་ནོ་ཐ་ག་སྐད་ནང་ཐ་བ་ལ། ནི་ཨོམ་ཨའི་བ་གི་མ་ཎི་ཚུ་བགྲང་བྱ་མི། ཨོམ་མ་ཎི་བགྲང་པའི་གནས་སྐབས་སུ་ག་བུ་མིག་གི་ཨའི་བ་ག་ཧང་བྱ་ཡ་ད་ནི་ལ། འུ་ཐ་ག་མྱོང་པའི་ཁེ་ལི་ལ་ཨ་ནི་རང་ག་མིག་གི་ལྷུར་བྱ་མི། འོ་ནུ་ཁེ་པོ་ཅོ་ཧང་གི་ལ་ཡ་ད་ནི་ལ། སྤྱན་རས་གཟིགས་ག་འོ་ག་ཞིང་ཁམས་ག་རོ་ག་གོ་འཕང་ག་འོ་ཐུ་མྱོང་པའི་ཁེ་ལ་ད་ག་འགན་གི་ལ་རང་ག་མིག་གི་ལ་ཁེན། ཨོམ་འོ་ཐུ་ཕྲེང་མ་ག་མདོ་ཟིན་ན་ནི་འོ་ཐུ་ཤ་རང་ལ་མི། ནི་འོ་ནུ་ཅོ་སྤྱན་རས་གཟིགས་ཀྱི་ལ་ནི་གསུང་ཐོག་ལ། འོ་མ་གི་མ་ཎི་ག་བཞིར་ཐ་ནི་ཞུན་ཅ་ནི་འོ་ཐ་གི་རིགས་འགྲེ་ནི་བཛྲ་གུ་རུ་བགྲང་ནི་བུ་ཨ་མི་དེ་བ་རི་བགྲང་ནི་བུ། ནི་ང་ཧང་ད་བུ་བགྲང་ཐ་ནི་བུ་འོ་ཐ་གི་རིགས་འགྲེ་ནི་ཨའི་བ་གི་ཁེན་མི་ཁེ་ལི། འོ་ནུ་ཕྲེང་མ་ག་མདོ་ཟིན་ན་ནི་བུ་ཤ་རང་ང་ནི་བུ་འོ་མ་སྐབས་སུ་བབ་པ་མ་ཎི་བགྲང་པ་ཨ་བ་གི་ཏེ་ནི་འོ་ནུ་ཅོ་མདོ་ཟིན་གི་བུ་ཅོ་སྤྱན་རས་གཟིགས་ཀྱི་ལ་ནི་གསུང་བ་ལ། ནི་ཨའི་བ་གི་མ་ཎི་བགྲང་པ་ག་ཏེ་ནི་ནི་སྤྱན་རས་གཟིགས་ག་གོ་འཕང་ག་མྱོང་བྱ་མི། ནུ་སྤྱན་རས་གཟིགས་ག་གོ་འཕང་མྱོང་ནི་ཀེ་ལ་སྤྱན་རས་གཟིགས་ཀྱི་གོ་འཕང་གི་ལོགས་སུ་གྱུར་པ་ག་ཞིང་ཁམས་དུ་སྤྱན་རས་གཟིགས་ཀྱི་ཞིང་ཁམས་དུ་མན་ཅ་ནི། སྤྱན་རས་གཟིགས་ག་ཞིང་ཁམས་ཀྱི་ལོགས་སུ་གྱུར་པ་དུ་རུམ་ཅ་སྤྱན་རས་གཟིགས་ག་ཞིང་ཁམས་མན་ཅ། འོ་ནུ་རང་སྤྱན་རས་གཟིགས་ག་ཞིང་ཁམས་ཀྱི་ལ་དང་ནི་ཤ་ཨའི་བ་གི་མ་ཎི་ལྟ་བུ་ཐུ་བགྲང་པ་སྐབས་ནི་མདོ་ཟིན་ནོ་ཐུ་མ་ཎི་ཤ་རང་གི་འགོ་བཙུགས་པ་གི་ལོག་ནི་མ་ཎི་ཤ་རང་ག་ཁྲིག་གིན་ཤེག་པ་སྐབས་ནི་འོ་ཐ་ལོག་པའི་ཁེ་བ་ག་དོན་དག་དང་ནི་བུ་རྒྱུ་མཚན་དང་ནི་བུ་ཁུངས་དང་ནི་བུ་འོ་ཐུ་གི་ལ་ནི་གསུང་མ་ལ། སྤྱན་རས་གཟིགས་ག་གོ་འཕང་གི་གེ་ནི་འདི་ལས་ག་ལམ་སོ་སོ་ཐུར་མན་ཅ་ནི་འོ་ཐུ་རང་སྤྱན་རས་གཟིགས་ག་གོ་འཕང་ཨ་ནི་བུ་ཞིང་ཁམས་ཨ་ནི་བུ་ནི་འོ་ཐུ་གི་ལ་དག་པ་ག་བརྡ་མཚོན་ག་ཆོ་ཨའི་བ་མ་ཎི་བགྲང་པ་སྐབས་ནི་མདོ་ཟིན་ཀོ་ལི་ལི་ཨ་ནི་ཕི་ནི་བགྲང་པའི་མང་གི་བ་ག་ནི་མ་ཎི་མདོ་ཟིན་འོ་ཐུ་ར་ཅི་གི་ལོག་ལོག་པའི་ཁེ་བ་ག་དོན་དག་འོ་ཐུ་གི་ལ་དག་པོ་ཐུར་གསུང་མ་ལ། མ་ཎི་ཐུར་བགྲང་པ་སྐབས་ནི་མ་ཎི་ཤ་རང་གི་འགོ་བཙུགས་ནི་ལོག་ཀོ་ར་ཕི་ནི་ཤ་རང་ག་ཤེག་ནི་འོ་ཐ་གི་ལོག་ནི་ཨོམ་ཆང་ཀོ་ལི་ལི་ཕི་ནི་ཤ་རང་ག་ཨོམ་ཆང་ལོག་ནི་ཀོ་ལི་ལི་ཕི་ནི་ལོག་ཤ་རང་ག་འོ་ཐ་གི་ལོག་ནི་ལོག་ནི་ལོག་ནི་དྲག་པའི་ཁེན་ཅ་མི་ཀོ་ལི་ལི་ཨན་མ་ཕི་བ་ག་ནི་འོ་ནུ་ཅོ་ཡ་ཨའི་བ་ག་མྱོང་པའི་ག་མི་ལ་ངོ་མ་རང་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ག་ཞིང་ཁམས་ཀྱི་བ་ལ་འོ་ཐ་མྱོང་པའི་ག་དོན་གི་རང་ག་སྤྲོ་བ་ཐུང་ག་བརྩོན་འགྲུས་ག་ཐུང་ག་ནི་ལོག་ནི་ལོག་ནི་འོ་ནུ་སྤྱན་རས་གཟིགས་ཀྱི་ཞིང་ཁམས་ག་མྱོང་པའི་ག་དོན་གི་རང་ག་སྤྲོ་བ་དང་བརྩོན་འགྲུས་ཐུང་ག་ནི་སྤྱན་རས་གཟིགས་ག་ཞིང་ཁམས་ག་མྱོང་པའི་ག་དོན་གི་འོ་ཐུ་བརྡ་མཚོན་དུ་གི་ལ་ད་ནི་གསུང་མ་ལ། ནི་ཨའི་བ་མ་ཎི་ལྟ་བུ་ཐུར་བགྲང་ནི་ནི་མདོ་ཟིན་གི་འོ་ཐུ་མ་ཎི་ཤ་རང་གི་འགོ་བཙུགས་ནི་ནི་ཨོམ་ནི་ཤ་རང་འོ་ཐུ་མདོ་ཟིན་ག་ཁྲིག་གིན་ཤེག་པ་སྐབས་ནི་ནི་ཨའི་བ་སྤྱན་རས་གཟིགས་ག་གོ་འཕང་ག་མྱོང་པ་གི་ལ། ནི་སྤྱན་རས་གཟིགས་ག་གོ་འཕང་ག་མྱོང་ཐན་ནི་ལོག་ནི་ལོག་ཅ་གི་བ་ལ། ནི་ལོག་ནི་ལོག་པའི་ཁེ་བ་ག་དོན་དག་པོ་ཧང་གི་ལ་ཡ་ད་ནི་ལ། འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ག་གོ་འཕང་མྱོང་ཐན་ནི་རང་ཁམས་ག་མ་བཞུགས་པ་ནི་ལོག་ནི་རང་ཨའི་ཏེན་འགྲོ་བ་རིགས་དྲུག་ག་སེམས་ཅན་ག་དོན་གི་འཁོར་བ་ནང་ག་ལོག་ལོག་ནི་འགྲོ་བ་རིགས་དྲུག་ག་སེམས་ཅན་པ་སྡུག་བསྔལ་མྱོང་ནི་ཆོ་མཁན་པ་སྐྱབས་དང་མགོན་ཟེར་བའི་ག་དོན་གི་ནི་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ག་གོ་འཕང་ག་རང་ཞིང་ཁམས་ག་རང་མ་བཞུགས་པ་ནི་ལོག་ནི་ལོག་ནི་ནི་སྲིད་པ་ཁམས་གསུམ་འཁོར་བ་ནང་ག་སྡུག་བསྔལ་མྱོང་ནི་ཆོ་ག་སེམས་ཅན་པ་ག་དོན་གི་འོ་ནུ་ལོག་པ་ག་བརྡ་མཚོན་ཐུར་བུ་ནི་འོ་ཐ་ག་གི་ལ་ད་ནི་བུ་གསུང་མ་ལ། ནི་དཔེ་ཐུར་བ་ནི་ཡིག་ནི་ལ་ནི་ཨ་པ་དང་ཨ་མ་ནི་རོགས་ནི་ཙིང་ག་བག་ཚ་ཐུར་ལ་མེ། བུམོ་རོ་ནི་ཙིང་ག་ཝག་ཙ་ཁེ་པོ་ཐུབ་ནི་ནི་རོ་ནི་ཙིང་ཐིམ་ཕུག་ག་དེ་ནོག། ནི་ཐིམ་ཕུག་ག་དེ་ནི་ཐིམ་ཕུག་ག་གཤེགས་པ། ཐིམ་ཕུག་ག་གཤེགས་པ་ལ་ཀམ་ནི་རོ་ནི་ཙིང་གི་ཐིམ་ཕུག་ག་གཤེགས་པ་ཨ་ནི་བོ་སེ་བ་མེ། ཐིམ་ཕུག་ག་གཤེགས་ཐན་ཐིམ་ཕུག་ག་རང་རོ་ནི་ཙིང་མ་ཆོ་བ་ག་ཡ་ཝག་ཙ་ལེ་ལ་ལུས་པ་ཅ་ནི་ཝག་ཙ་ག་དེན་གི་ལོ་ནི་རང་རང་སོ་སོ་ག་ས་གོ་འོ་བེ་ཁེན་ཅ་མེ་ནི་རོ་ནི་ཙིང་ཐིམ་ཕུག་ག་རང་ཆོ་ནི་བོ་མ་འགྲིག་པ་མེ། ནི་ཝག་ཙ་ག་དེན་གི་མནོ་བསམ་མི་འཇའ་གི་བ་ལ་ཡ་ཝག་ཙ་དེ་ཧང་དེ་བཟང་འཇའ་གི་ས་ཧང་དེ་འཇམ་འཇའ་གི་ས་སྡུག་བསྔལ་ལ་ཆོ་བ་བེ་ཡ་ནི་ཐིམ་ཕུག་ག་རང་མ་ཆོ་བ་བ་ལོ་ནི་ཝག་ཙ་ཆོ་ས་འོ་བེ་ཁེན་ཅ་མེ། ནི་འུ་ཚུ་ད་བོ་གི་བ་ལ་དོན་དག་ངོ་མ་ཨོམ་ནི་ཡིག་པ་ད་བོ་ཨའི་བ་མ་ནི་དྲང་ནི་དྲང་ནི་དྲང་ནི་ཨ་ལ་ཀམ་ནི་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཞིང་ཁམས་འུ་ཚུ་རྡོ་རྗེ་འཇོ་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཨ་ནི་འུ་ཚུ་གི་ལ་ཞིང་ཁམས་ཨ་ནི་འུ་ཚུ་གི་ལ་ཨ་ནི་གསུངས་པ་ལ་མེ། འོ་ན་མ་ནི་དྲང་ནི་ཨ་ལ་ཀམ་ནི་རྡོ་རྗེ་ང་ཁྲིག་གི་གཤེགས་པ་ཀམ་ནི་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཨ་ནི་བོ་ཞིང་ཁམས་ཨ་ནི་བོ་འོ་ད་གཤེགས་པ་ནི་འོ་ད་གི་ལོག་ལོག་པའི་ཁེ་བ་ག་ཆོ་སྲིད་པ་ཁམས་གསུམ་འཁོར་བ་ནང་ག་སེམས་ཅན་ཐམས་ཅད་ནི་སྡུག་བསྔལ་མྱོང་ནི་ཆོ་བ་ཅ། འོ་ནི་སྡུག་བསྔལ་མྱོང་ནི་ཆོ་ག་སེམས་ཅན་པ་ག་དེན་གི་སྐྱབས་དང་མགོན་ཟེར་བའི་ག་ནི་འོ་ད་ག་ལོག་པ་གི་ལ་ད་ནི་འོ་ད་ག་ཚུལ་འོ་ད་བོ་ད་ཚན་དུ་བོ་གསུངས་ཐོག་ལ་ཅི་དེ་ངོ་མ་ནི་ཧང་གི་ལ་ཡ་ད་ནི་ལ་ཨའི་བ་གི་མ་ནི་དྲང་ནི་བོ་ད་བཛྲ་གུ་རུ་དྲང་ནི་བོ་ཨ་མི་དེ་བ་རི་ཡི་དམ་ག་ལྷ་ག་རོག་དེ་སོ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 ་ག་ནི་སྔགས་མཚན་སྔགས་སོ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 ་ཅ་ཧང་ལྟ་བུ་དྲང་ས་འདི་ནི་བོ་ཨའི་བ་གི་རིགས་འདྲེ་ནི་འོ་ད་གི་རིགས་འདྲེ་ནི་ཧ་གོ་ལེ་ཁེ་ལེ། དཔེ་ངོ་མ་ཆོས་ཅི་འོ་མ་མ་ནི་ག་ཐ་ནི་ཞུ་བ་ནི་མ་ནི་ཚུ་དྲང་ནི་ལ་ཨའི་བ་གི་གོ་མ་རང་ཕྲེང་མ་ལ་ལེན་ཐབས་པའི་ཁེན་ཅ། འོ་ད་ཕྲེང་མ་ལ་ལེན་ཐབས་པ་ཀ་བོ་འགོ་བཙུགས་པ་ཀ་བོ་མ་ནི་ཤ་ར་ང་ནི་ཅ། འོ་ད་མ་ནི་མདོ་འཛིན་ན་ཅི་གི་ངོ་ད་ཟེ་མོ་ཟེ་ཀེན་ཐ་བ་ཅ། འོ་ད་མདོ་འཛིན་གི་འགོ་བཙུགས་པ་གི་སྐོར་ར་ཕི་ནི་ལོག་ནི་མདོ་འཛིན་ག་ཁྲིག་གི་གཤེགས་པ་ཀམ་ནི་ཨའི་བ་གི་ཀོ་ལེ་ལེ་ཨ་ནི་མདོ་འཛིན་གི་ནི་ཀོ་ལེ་ལེ་ཨ་ནི་དྲང་པའི་མང་གི་བ་ག་འོ་ད་མ་ནི་འོ་ད་ཤ་རང་འོ་མདོ་འཛིན་གི་ལོག་ནི་ལོག་པའི་ཁེ་ལེ་ཨ་ནི་ལོག་ནི་ལོག་པའི་ཁེ་བ་ག་དོན་དག་བོ་ཧང་གི་ལ་ཡ་ད་ད་འདི་ནི་ལ་དོན་དག་ནི་ཙིང་ཨ་ནི་ཅ་བ་ད་ག་འོ་མ་རང་མ་ནི་ག་འོ་ད་ཕྲེང་མ་ག་མདོ་འཛིན་གི་བུ་ཅོ། འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཨ་ནི་བོ་འགྲིག་པས། འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ག་རོག་དེ་ང་ཞིང་ཁམས་ཨ་ནི་བོ་འགྲིག་པས་ཨ་ནི་འོ་ཟེ་གི་བོ་ཨའི་བ་གི་ཁེན་མེ་ཁེ་ལེ། ནི་མ་ནི་དྲང་པ་ཀམ་ནི་མདོ་འཛིན་གི་མ་ནི་ཤ་རང་གི་འགོ་བཙུགས་པ་གི་མ་ནི་ཤ་རང་ང་ལོག་ནི་ཁྲིག་གི་གཤེགས་པ་ཀམ་ནི་ཨའི་བ་གི་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ག་ཞིང་ཁམས་ང་མྱོང་པ་གི་བ་ནི་འོ་ད་གི་ལོག་ལོག་པའི་ཁེ་བ་ག་དོན་དག་ཅོ་ཧང་གི་ལ་ཡ་ད་ནི་ལ། འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་རོ་དེ་ཞིང་ཁམས་ཀྱི་ཨུམ་ཆ་ཞིང་ཁམས་སོ་སོ་དུ་འཇོག་མེད་ག་ལམ་མན་ཅ། འུ་ཐུ་རང་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཞིང་ཁམས་མཐར་ཐུག་རང་འུ་ཐུ་གི་ལ་ནི་འོ་ད་ག་ཚིལ་འུ་ཐུ་བོ་གསུངས་ད་བ་ལ་ནི་ཨུམ་ཆང་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཞིང་ཁམས་ག་མྱོང་ཆུམ་ནི་གི་ཞིང་ཁམས་ག་རང་རང་ཞི་བདེ་ག་ངང་ག་མ་བཞུགས་པ་ནི་ལོག་ནི་སྲིད་པ་ཁམས་གསུམ་འཁོར་བ་ནང་ག་ནི་སེམས་ཅན་པ་ག་དོན་གི་འགྲོ་དོན་ཟད་པའི་ག་དོན་གི་ནི་ལོག་ལོག་པ་ག་ནི་ད་ཚིལ་འདུག་འོ་ཚོ་གི་ལ་ད་ནི་དོན་དག་ནི་ཙིང་ཨ་ནི་གསུངས་ཐོག་བ་ལ། འོ་ནི་ཨ་བ་གི་དེ་ནི་ཨའི་བ་གི་ལེགས་པོ་ཨ་ནི་ཁེ་ནི་མ་ནི་དྲང་ནི་བོ་བཛྲ་གུ་རུ་ཨ་མི་དེ་བ་རི་ཧང་ལྟ་བུ་དྲག་ཐང་འདི་ནི་བོ་གསང་སྔགས་ག་སྔགས་ཧང་ལྟ་བུ་དྲག་ཐང་འདི་ནི་བོ་དྲང་པ་ཀམ་ནི་འགོ་བཙུགས་པ་ཀམ་མདོ་འཛིན་གི་འགོ་བཙུགས་ནི་ལོ་ནི་སྐོར་ར་ཕི་ནི་མདོ་འཛིན་ག་ཁྲིག་ཁི་ནི་ཧོ་ར་ཅི་ག་ཤེག་པ་ཀམ་ནི་ཁྲང་ཁྲང་ཀོ་ལེ་ལེ་ཨ་ནི་མ་དྲང་པ་ག་འོ་ད་མ་ནི་མདོ་འཛིན་མ་ནི་ཤ་རང་གི་ལོ་ནི་ལོག་པའི་ཁེ་བ་ག་ཨའི་བ་གི་ཁེན་མེ་ཁེ་ལེ། ལོག་པའི་ཁེ་བ་ག་རྒྱུ་མཚན་མོ་ཁེན་མེ་ཁེ་ལེ་ཨ་ནི།